སྦྱོར་ཀློག། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ར་སྦྱོར། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག། སྦྱོར་ཀློག། ཀ། ཀ་ཡ་བཏགས་ཀྱ། ས་ཀ་བཏགས་སྐ། ས་ཀ་བཏགས་སྐ་ཡ་བཏགས་སྐྱ། བ་འོག་ས་ཀ་བཏགས་སྐ་ཡ་བཏགས་སྐྱ། བ་འོག་ས་ཀ་བཏགས་སྐ་ཡ་བཏགས་སྐྱ་ང་བསྐྱངས། ཁ། ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ་ང་ཁུངས། ཁ་ཞབས་ཀྱུ་ཁུ་ང་ས་ཁུངས། ག། ག་ར་བཏགས་གྲ། ད་འོག་ག་ར་བཏགས་དྲ། འ་འོག་ག་ར་བཏགས་དྲ་གི་གུ་དྲི། འ་འོག་ག་ར་བཏགས་དྲ་གི་གུ་དྲི་ག་དྲིག། འ་འོག་ག་ར་བཏགས་དྲ་གི་གུ་དྲི་ག་ས་དྲིགས། ང་། ང་ཞབས་ཀྱུ་ངུ། ང་ག་ངག། མ་འོག་ང་ར་ངར། མ་འོག་ང་ན་རོ་ངོ་ན་ངོན། ཅ། ཅ་གི་གུ་ཅི་ག་ཅིག། ག་འོག་ཅ་གི་གུ་ཅི། ག་འོག་ཅ་གི་གུ་ཅི་ག་ཅིག། བ་འོག་ཅ་ས་ཅེས། བ་འོག་ཅ་ན་རོ་ཅོ་ས་ཅོས། ཆ། ཆ་ཞབས་ཀྱུ་ཆུ། མ་འོག་ཆ་གི་གུ་ཆི། མ་འོག་ཆ་གི་གུ་ཆི་ས་ཆིས། ཆ་ན་རོ་ཆོ་ག་ཆོག། ཆ་ན་རོ་ཆོ་ག་ས་ཆོགས།